ཕྱི་ལོ་2021ཟླ་3པའི་ཚེས་10ཉིན་སུད་སི་དང་ལེག་ཏེན་ཤི་ཏན་བོད་རིགས་མི་མང་གི་སྒྲིག་འཛུགས་དང་། ཡོ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས། སུད་བོད་མཐུན་གྲོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་སུད་སི་མངའ་སྡེའི་ཇི་ནི་ཝ་དང་སྦན། ཛུ་རིག་བཅས་གྲོང་ཁྱེར་ཆེ་ཁག་གསུམ་གྱི་ནང་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62པ་སྲུང་བརྩི་གནང་ཡོད་པ་རེད། ལྷག་པར་འདི་ལོར་ཏོག་དབྱིབས་ནད་དུག་གི་རྐྱེན་པས་སུད་སི་གཞུང་གི་སྒྲིག་ཁྲིམས་དང་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་གཞིར་བཟུང་ཐོག་ས་གནས་ཁག་གི་འཐུས་མི་དང་མི་ཉུང་ཤས་ཤིག་མ་གཏོགས་མི་མང་མཉམ་ཞུགས་གནང་ཐུབ་མེད་ནའང་། སུད་སི་དང་ལེག་ཏེན་ཤི་ཏན་བོད་རིགས་མི་མང་གི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཐུན་མོང་གིས་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་46འཚོགས་བཞིན་པའི་སྟབས་དང་བསྟུན། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་62པ་སྲུང་བརྩི་གནང་སོང་། ཐེངས་འདིའི་དམིགས་བསལ་སྐུ་མགྲོན་གཙོ་བོ་ནི་ཇི་ནི་ཝ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨེ་མ་ནོ་ལ་རྡོ་ན་མཆོག་ཕེབས་ཡོད་པ་དང་། ཁོང་གིས་ཐེངས་འདིའི་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་དང་། བོད་དོན་འཐབ་རྩོད་ཀྱི་གནས་བབ་སྐོར་ནས་གཏམ་བཤད་གནང་སོང་ལ། Tibetans, you must know you are not alone. In Switzerland, there are many of us who support your demands, who wants that China respect your culture, respect your environment, respect your economic and social needs, and your rights. སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་མཆོག་གིས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་དང་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་མཆོག་ལ་ཞུ་གཏུག་ཕྱག་བྲིས་ཤིག་ཀྱང་ཕུལ་གནང་ཡོད་པའི་སྐོར། སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་མཆོག་གིས། གནད་དོན་གཙོ་བོ་དེ་ཡ་ཨ་ནི་དེ་རིང་གསུང་འཕྲིན་གྱི་སྙིང་བསྡུས་སྒྲོག་སྦྱང་ཞུ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་རེད། དེ་བ་གི་ཨ་ནི་59ལོ་ལ་ཨ་ནི་ང་ཚོ་བོད་ཀྱི་དུས་འགྱུར་བྱུང་བའི་གི་གནས་ཚུལ་དེ་གང་ཡིན་པ་དེ་གི་དེ་ངེས་པར་དུ་ང་ཚོ་དུས་དྲན་ཟེར་བའི་སྐབས་དེ་གོ་བ་དེ་འདི་འདྲའི་སྲུང་བརྩི་བྱས་བྱས་ནས་ང་ཚོ་ཚང་མས་གི་རྡོག་གཅིག་ཏུ་སྒྲིལ་བྱས་བྱས་ནས་ཨ་ནི་ད་ལན་ཙམ་མ་ཡིན་པའི་གི་དུས་དང་རྣམ་པ་ཀུན་ཏུ་ཡང་ང་ཚོ་ཨ་ནི་འདི་གའི་དེ་ཨ་ནི་ལས་འགུལ་སྤེལ་གང་ཐུབ་དང་ག་ཚོད་སྤེལ་ཡ་ཐུབ་འདི་གའི་བྱེད་དགོས་རེད་ཟེར་ཡ་གི་གནད་དོན་དེ་དུས་རབས་ཀྱི་དུས་གསུམ་གོང་ལ་ཞུ་ཡ་ཡིན་ནོ། དེ་བཞིན་མངའ་སྡེ་སྦན་ནས་ཀྱང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ངོས་ནས་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། ཚོགས་གཙོ་ཕྱི་ཚེས་ཚང་བཀྲ་ཤིས་ལགས་ནས་འདི་ལྟར་ངོ་སྤྲོད་གནང་སོང་། ང་ཚོ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ནས་ཨ་ནི་ལས་འགུལ་འདི་གྲ་སྒྲིག་བྱས་ཡོད། ཨ་ནི་ད་ལས་འགུལ་འདི་ག་རེ་ལབ་ན་ཨིན་སྐད་ཐོག་ནས་Mass Funeral Exhibition ཅིག་རེད། ཨ་ནི་ད་ང་ཚོ་ད་ལྟ་གསུམ་བཅུ་དུས་དྲན་ལ་སུད་སི་རྒྱལ་ས་བན་ལ་རོ་སྒམ་24གྲ་སྒྲིག་བྱས་ཡོད། ཨ་ནི་རོ་སྒམ་རེ་རེ་ལ་བོད་ཀྱི་དཔའ་བོ་དཔའ་མོ་གི་སྐུ་པར་བྱས། ད་ག་ནང་བཞིན་ཁོང་ཚོ་གི་མི་ཚེ་གི་ལོ་རྒྱུས་འགྲེལ་བཤད་ཐུང་ཐུང་ཞུ་བ་རེད། ཨ་ནི་ད་ལྟ་ནད་ཡམས་འདི་དུས་ཚོད་སྐབས་ལ་ང་ཚོ་ངོ་རྒོལ་ཆེན་པོ་གྲ་སྒྲིག་བྱེད་ཆོག་གི་མི་འདུག་སུད་སི་ཁྲིམས་ཐོག་ནས། ཨ་ནི་བྱས་ཙང་ང་ཚོ་ད་ཡུ་རོབ་གཞོན་ནུ་མཐུན་ཚོགས་ནས་ག་རེ་ལས་འགུལ་ག་རེ་བྱེད་ཐུབ་ནས་བསམ་བློ་བཏང་དུས་ག་ལ་ཨ་ནི་ང་ཚོ་ད་དེ་རིང་ཉི་མ་འདི་དེ་རིང་ཉི་མ་གལ་ཆེན་པོ་འདི་ཨ་ནི་སུད་སི་མི་མང་ལ་གོ་རྟོགས་སྤེལ་ཆེད་དུ་གསུམ་བཅུ་དུས་དྲན་སྐོར་ལ་བྱས། ད་ག་ནང་བཞིན་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཨ་ནི་གོ་རྟོགས་སྤེལ་ཆེད་དུ་ང་ཚོ་དེ་རིང་ལས་འགུལ་འདི་གྲ་སྒྲིག་བྱས་ཡོད། དེ་མཚུངས་མངའ་སྡེ་ཛུ་རིག་ནང་དུ་སུད་སི་བོད་ཀྱི་བུད་མེད་ཚོགས་པས་ཛུ་རིག་རྒྱ་ནག་གཞུང་ཚབ་ཁང་མདུན་དུ་མཁན་རིན་པོ་ཆེས་གཙོས་པའི་མཛད་གཙོ་རྣམ་པས་གསུང་བཤད་དང་ངོ་རྒོལ་སྐད་འབོད་བཅས་གོ་སྒྲིག་གནང་ཡོད་པ་རེད། དེ་དང་འབྲེལ་ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་སྤྱི་ཁྱབ་སྐུ་ཞབས་མཱ་རི་ཡོ་ཧྥེར་ལགས་ཀྱིས་རྒྱབ་སྐྱོར་གྱི་གསུང་འཕྲིན་གནང་ཡོད་པའི་སྐོར་ལ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་བདེ་སྐྱིད་ལགས་ནས་འདི་ལྟར་གསུངས་གནང་སོང་། ང་རང་ཚོའི་ད་ལྟ་ཛུ་རིག་མངའ་སྡེ་གི་སྤྱི་ཁྱབ་འགན་འཛིན་ཡོད་རེད་བ། མཱ་རི་ཡོ་ཧྥེར། ཁོ་རང་གདན་འདྲེན་ཞུས་པ་རེད། ཡིན་ནའི་ཁོ་རང་ད་ལོ་བཅར་ཐུབ་མི་འདུག་ཨ་ནི་བཅར་མ་ཐུབ་པ་ཡིན་ནའི་ཁོ་རང་གི་ཕྱག་བྲིས་ཅིག་གསུང་བཤད་ཀྱི་ཕྱག་བྲིས་དེ་ང་རང་ཚོ་ལ་བསྐུར་གནང་སོང་། ཨ་ནི་འདི་ད་ལྟའི་ངས་ཀྱི་ད་ང་རང་ཚོ་མཛད་སྒོ་སྐབས་ལ་ཐུགས་སུ་མ་ཀློག་ཡ་ཡིན། འདི་ནང་ལ་འདི་འདྲས་ཅིག་འཁོད་ཤག་ད་ཐུང་ཐུང་ཅིག་མ་ཞིག་མི་འདུག་ང་རང་ཚོ་བོད་པ་ཚོ་རེད་བ། ད་ད་ལྟ་བར་དུ་ང་རང་ཚོ་གི་དཀའ་ལས་བརྒྱབ་ཡོད་རེད་བ། དེ་སེམས་ཤུགས་མ་ཆག་བྱས་ཡང་མགྱོགས་འདུག་སེ་བྱས་ཨ་ནི་འགྲོ་ཡ་བྱས་ཨ་ནི་སུད་སི་གཞུང་ནས་ཨ་ནི་ང་རང་ཚོ་ལ་100%ཨ་ནི་རྒྱབ་སྐྱོར་ཡོད། ཨ་ནི་ཁོ་རང་ཆ་དེ་ཡིན་ན་ད་ལྟའི་གི་ག་རེ་ཟེར་དགོས་རེད། མུ་མཐུད་ནས་འདུག་སེ་རྒྱབ་སྐྱོར་གནང་ཡ་གི་སེམས་ཤུགས་དང་དེ་གས་ཆག་མེད་ཟེར་བ། གཞན་སུད་སི་གནས་སྡོད་བོད་དོན་འཐབ་རྩོད་པ་བློ་བཟང་དང་། ཁོང་གི་གྲོགས་པོ་ཁག་ཅིག་གིས་སྒེར་ངོས་ནས་བོད་དོན་གྱི་མཚན་རྟགས་བསྡུ་རུབ་དང་ཡིག་ཆ་གྲངས་2500ལྷག་སྦྲག་ཁང་བརྒྱུད་ནས་རྒྱལ་ཚོགས་ལ་སྙན་ཞུ་ཕུལ་བའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་བློ་བཟང་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་གང་ལྟར་ཀྱང་རྡོག་རྡོག་དེ་2500མ་ཟིན་ཞག་ཏུ་བཏང་ཐུབ་ཡོད་རེད། དེ་བཏང་རྒྱུ་དེ་ཏག་ཏག་ཁོ་རང་ཕ་གི་ལ་སླེབས་ཚར་ཤག་ཞུ་ཡ་ཡིན། གཙོ་བོ་དམིགས་ཡུལ་ག་རེ་ཟེར་ན་བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་འདི་ང་ཚོས་ཀྱི་ཁ་ནས་མར་བཤད་ཡ་གི་གོ་སྐབས་མེད་དུས་ཙམ་པ་ལ་ཡིག་ཐོག་ནས་མར་འདུག་བྱས་འགྲོ་བ་མིའི་ཐོབ་ཐང་ལ་ཡ་བཤད་ཡོད་རེད་ཞུ་ཡ་ཡིན། དེ་མིན་བོད་མི་ཁག་ཅིག་གིས་དུས་དྲན་སྲུང་བརྩི་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་ཡོད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནག་པོ་འཇིགས་མེད་ནས།